ཕྱི་ལོ་2025ཟླ་བ་10པའི་ཚེས་པ་25འི་ཉིན་གང་ཨ་ནི་ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ངོས་ནས་ཨ་ནི་ཁོ་རང་ཚོས་ད་ཅིག་ལོ་འཁོར་གྱི་འགྲེམས་སྟོན་ཐེངས་མ་གསུམ་པ་དེ་ཡིན་མིན་ན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་གྱི་ད་ལྟ་རླངས་འཁོར་འཇོག་སའི་ཁ་སྤྲོད་ལ་ཡ་འདུག་བྱས་གོ་སྒྲིག་གནང་བཞིན་པ་རེད་ཤག་སོང་ཙང་ད་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདིའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནས་ཨ་ནི་ང་རང་ཚོ་བོད་པའི་སྒྱུ་རྩལ་བ་20ལྷག་ཙམ་འདུག་སེ་གདན་འདྲེན་ཞུས་གནང་ཤག་ལ། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་སྒྱུ་རྩལ་གྱི་བརྩམས་ཆོས་མང་པོ་ཞེ་པོ་ཅིག་ཨ་ནི་དེ་རིང་འདི་ལ་ཡང་འགྲེམས་སྟོན་གནང་དང་གནང་བཞིན་པ་རེད་ཤག་སོང་ཙང་ད་སྐབས་སུ་བ་དེ་རིང་གི་སྒྱུ་རྩལ་འགྲེམས་སྟོན་འདི་གི་གནད་འགག་རེད། ད་ག་ནང་བཞིན་འགྲེམས་སྟོན་འདིའི་སྐོར་ལ་ཡང་ཅིག་ཞིབ་ཕྲའི་གི་ངོ་སྤྲོད་ང་ཚོའི་གི་ཁ་ཐོག་སྒྱུ་རྩལ་གྱི་ཚོགས་མི་བཀྲ་ཤིས་ཉི་མ་ལགས་ལ་ཡང་བཅར་འདྲི་ཞུ་གི་ཡིན། ཨ་ནི་ད་རིང་ག་ཅིག་ང་ཚོ་འགྲེམས་སྟོན་འདི་ཁ་ཐོག་ག་ཅིག་སྤྱིར་བཏང་ནས་ཁ་ཐོག་སྒྱུ་རྩལ་བ་མཐུན་ཚོགས་ག་ཅིག་ལོ་འཁོར་ག་ཅིག་འགྲེམས་སྟོན་ཅིག་ཆགས་ཡོད་རེད། ལོ་ལྟར་ལོ་རྟག་པར་ཞིག་ང་ཚོ་བྱེད་བསྡད་ག་ཅིག་འགྲེམས་སྟོན་ཅིག་ཆགས་ཡོད་རེད། ཨ་ནི་འདི་རུ་ཅིག་འགྲེམས་སྟོན་རུ་ཆ་ན་ད་ལོ་ག་ཅིག་འགྲེམས་སྟོན་དེ་དམིགས་བསལ་དེ་ང་ཚོ་གི་གོང་ས་མཆོག་ག་ཅིག་བསླབ་བྱ་ལ་བརྟེན་ནས་ཨ་ནི་ཡིད་བཞིན་ལ་ནི་འགྲེམས་སྟོན་ག་ཅིག་མིང་བཞག་ཡོད་རེད། ཨ་ནི་འདི་ལ་ང་ཚོ་གི་སྒྱུ་རྩལ་བ་དེ་ཚོ་ལ་ང་ཚོ་འབྲེལ་བ་བྱེད་དུས་ཙམ་པ་ཁོ་རང་ཚོ་ལས་ཀ་ཅིག་ག་འདྲས་ར་ཅིག་ང་ཚོ་ལ་དགོས་ཡོད་ལབ་དུས་ཙམ་པ་ང་ཚོ་གི་ཁོ་ཚོ་ལ་ང་ཚོ་ཡིད་བཞིན་བྱས་ཡིན་ན་ཡང་འདི་ནང་ལོགས་ནས་ད་ང་ཚོ་གི་གོང་ས་མཆོག་གི་ནམ་རྒྱུན་ནས་གསུངས་ཏེ་Oneness ལབ་ལབ་ཀྱི་ཡོད། ང་ཚོ་གི་ཁོ་ཚོ་ལ་འོ་འདི་རང་ང་ཚོའི་ཐིམ་སྤྲད་རེད། ད་Oneness ལབ་ན་ད་ག་ཅིག་སྤྲད་ལབ་ན་ང་ཚོ་གི་ད་དེང་སང་ང་ཚོ་ད་ད་ལོ་ད་འཛམ་གླིང་ག་བ་ག་ས་ལ་ཡིན་ན་རེད། མི་དང་སྤྱི་ཚོགས་དེ་ཚོ་ཚང་མ་ཁ་བྲལ་བསྡད་ཀྱི་ཡོད་འགྲོ། ཅིག་རྙོག་དྲ་ཡོང་བསྡད་ཀྱི་ཡོད་འགྲོ། དམག་འཁྲུག་མང་པོ་ཡོང་གི་བསྡད་ཀྱི་ཡོད་འགྲོ། འདི་ག་ཅིག་དུས་ཚོད་ཅིག་ལ་ང་ཚོ་གི་Oneness ལབ་དེ་ག་ཚོད་གལ་ཆེན་པོ་ཡོད་མེད་འདི་ག་ཅིག་ད་བརྗོད་གཞི་འདི་ག་ལ་ང་ཚོ་བོད་པ་ག་ཅིག་བཙན་བྱོལ་མི་ཅིག་གི་ཆ་ནས་སྒྱུ་རྩལ་བ་གི་ཆ་ནས་དམིགས་བསལ་གྱི་ཐོག་ནས་སོ་སོ་གི་བསམ་ཚུལ་ག་རེ་ཡོད་ཀྱོ་འོ་འདི་ཅིག་མ་སྟོན་ག་ཅིག་འགྲེམས་སྟོན་འདི་ནས་ད་ང་ཚོ་ཐབས་ཤེས་བྱེད། ལགས་འོང་། ད་ད་ལྟ་རྣམ་པ་ཚོས་ད་ལོའི་གི་ད་ཅིག་འགྲེམས་སྟོན་གྱི་བརྗོད་གཞི་རང་དེ་ཡིད་བཞིན་ཟེར་རེད་བ་ལ། སོང་ཙང་ད་ཡིན་ནའི་ད་ལྟ་དེའི་ནང་ལོགས་ལ་ཡང་ད་ཅིག་སྒྱུ་རྩལ་བ་ག་ཚོད་ཙམ་ཅིག་མཉམ་ཞུགས་གནང་གི་ཡོད་རེད་པས། ཁོ་རང་ཚོ་ཅིག་ས་ཆའི་གི་ཕྱོགས་ནས་ད་ཅིག་ས་ཆ་ག་བ་ག་བ་ནས་ཕེབས་ཀྱི་ཡོད་རེད། དེ་ཅིག་ངོ་སྤྲོད་གནང་། ད་ལྟ་ང་ཚོ་ལ་འགྲེམས་སྟོན་ལ་སྒྱུ་རྩལ་བ་ཁྱོན་བསྡོམས་22ཡོད་རེད། 22ནང་ལོགས་ནས་ད་ལྟ་ས་ཆ་ཕྱོགས་མཐའ་ཁག་ག་བ་ག་ས་ནས་སུད་སི་ནས་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་ཡོད་རེད། ཨ་ནི་ད་ལྟ་སྦེལ་ཇི་ཡམ་ནས་ཅིག་ཡོད་རེད། ཨ་ནི་འོ་འདི་ནས་ཨ་ནི་ད་ལྟ་ང་ཚོ་ཨ་རུ་ན་ཅལ་ནས་ཡང་རྒྱ་གར་ཕྱོགས་མཐའ་ཁག་ག་བ་ག་ས་ནས་ཨ་རུ་ན་ཅལ་སྟོན་དང་དེ་ཚོ་ཨ་ནི་དོ་ལན་ཅི་འདི་ཡིན་དང་ཨ་ནི་སྒྱུ་རྩལ་བ་ཕྱོགས་ག་བ་ག་ས་ནས་སླེབས། ད་ག་ནང་བཞིན་ད་ད་ལོའི་གི་སྒྱུ་རྩལ་འགྲེམས་སྟོན་འདིའི་ཐོག་ལ་ཡིན་པ་ཡིན་ན་ད་རྒྱ་གར་ཁུལ་གཅིག་པོ་མ་ཡིན་པར་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞིག་ནས་འདུག་ཟེར་མང་པོ་ཞིག་མཉམ་ཞུགས་གནང་ཤག་སོང་ཙང་ད་ལྟ་སྐབས་སུ་བབ་པ་ང་ཚོའི་གི་སྒྱུ་རྩལ་གྱི་འགྲེམས་སྟོན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་ཁོང་རྣམ་ཚོ་ཁག་ཅིག་ལ་ཡང་ང་ཚོ་བཅར་འདྲི་ཞུ་གི་ཡིན། ཨ་ནི་ད་ལྟ་ངས་ཅིག་བཀའ་འདྲི་ཞུ་བ་དེ་ད་དེ་རིང་ཁ་ཐོག་སྒྱུ་རྩལ་གྱི་ལོ་འཁོར་འགྲེམས་སྟོན་དེའི་ཐོག་ལ་ཡང་ད་ཅིག་རྒན་ལགས་ཀྱིས་དེ་འགྲེམས་སྟོན་ཡང་ཅིག་དམིགས་བསལ་ཞེ་པོ་ཅིག་བསྣམས་ཕེབས་ཤག་སོང་ཙང་སྔོན་ལ་ཡང་ང་ཚོའི་ཅིག་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་རྒན་ལགས་ཀྱི་སྒྱུ་རྩལ་དེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ་ཐུགས་རྗེ་གནང་། དེ་ནས་ཁ་ཐོག་ཁོ་རང་ཚོ་ང་ལ་ཡ་ཕྱག་བྲིས་བཏང་གནང་ཤག་ཨ་ནི་བསོད་ནམས་ལགས་ཨ་ནི་ཁྱེད་རང་ང་ཚོ་དེ་ལ་འགྲེམས་སྟོན་ཅིག་བཟོ་གི་ཡོད། ང་ཚོའི་གི་ཊའི་ཊལ་དེ་ད་འགོ་བརྗོད་ཟེར་བ་འགོ་བརྗོད་དེ་ཨ་ནི་Oneness ལབ་གི་ཡོད་སོང་། གཅིག་མཐུན་ཟེར་གོ་རེད་བ། འདི་ཡིན། ཨ་ནི་ཁྱེད་རང་ཕེབས་ཐུབ་ས་རེད་པས་འདི་གསུངས་སོང་། ཨ་ནི་ང་ད་ཡོང་ན་ཨ་ལས་ངའི་རི་མོ་བྲིས་བཞག་རྒྱུ་དང་གཞན་དག་ང་ལས་ཀ་གཞན་དག་མང་པོ་ཡོད་ནང་ལ་ང་ཡོད། ཨ་ནི་དེ་ཚོ་བཏང་དགོས་རེད་པས་ག་འདྲ་རེད་པས་ཞུ་དུས་ཨ་ནི་བཏང་ན་ནི་དཔེ་གོང་ཆེན་པོ་རེད་པ་ལ། ཨ་ནི་ཁོ་རང་ཚོ་ལ་ཅ་དངོས་ནི་མི་འདུག་ཨ་ནི་དཔེ་དཀའ་ལས་ཡོང་ས་རེད། ཨ་ནི་བཏང་མེད་པ་ཨ་ནི་དེ་རང་ལ་ཅིག་བཟོས་ན་ཡག་པོ་ཡོང་ས་རེད་ཟེར་འདུག་ཨ་ནི་བྱེད་དུས་ཨ་ནི་ང་ལང་ཚོམ་ཨ་ནི་འགོ་བརྗོད་དེ་ང་རང་ལ་སེམས་ལ་ཕུག་པ་འདྲ་བོ་ཅིག་ཨ་ནི་ང་ལང་ཚོམ་ཉིན་མཚན་མེད་བསམ་བློ་མང་པོ་བཏང་ཡིན། བཏང་དུས་ག་ནས་ཨ་ནི་ངས་ཁོ་རང་ཚོར་ཞུས་ཡིན། ང་ཚོ་ཅིག་བཟོ་དགོས། ཁྱེད་རང་ཚོ་ང་རོགས་པ་གནང་ཐུབ་ན་ཨ་ནི་ང་ད་དེ་ལ་ཨིན་སི་ཊོ་ལེ་ཤན་ལབ་རེད་པ། ཨིན་ཇི་ནང་ལ་ད་བོད་སྐད་ནང་ལ་ག་འདྲ་ཟེར་དགོས་ན་ཞུ་ཡ་མི་འདུག་ཨ་ནི་དེ་འདྲ་ཅིག་བཟོ་དགོས། ཨ་ནི་ཁྱེད་རང་ཚོ་ཨ་ནི་དགོན་པ་ག་ས་ག་ལ་ཕྱིན། ང་ཚོ་ས་སྐྱ་དགེ་ལུགས་རྙིང་མ་ཨ་ནི་བཀའ་བརྒྱུད་ཨ་ནི་དགོན་པ་དེ་འདྲ་ག་ས་ག་ནས་ཨ་ནི་ན་བཟའ་བེད་སྤྱོད་བཏང་ཚར་རྒྱུ་དེ་འདྲ་ཨ་ནི་སྒྲུག་ཐུབ་ཀྱི་རེད་པས་ཟེར། ངས་དེ་འདྲ་ལབ་ཡིན། འདི་སྒྲུག་ཐུབ་ན་ངས་ཀྱི་དེ་ལ་ཨ་ནི་ཅིག་Oneness ཟེར་ནས་ཨ་ནི་ཊའི་ཊལ་དེ་པགས་པ་ཅིག་ཨ་ནི་ཅིག་བཟོ་གི་ཡིན་ཟེར། ཁོང་ཚོ་ལང་ཚོ་ཚོ་འོང་ཅིག་ཁོང་ཚོ་ད་ལྟ་ཚད་ཁ་འགྲོ་གི་ཡིན་བྱེད་ཀྱི་ཡིན་གསུངས་འདུག་འདི་བྱས་ནས་ནི་ང་ཚོ་དེ་ལ་ཁོ་རང་ཚོ་ལ་དགོན་པ་ག་ས་ག་ནས་མི་གང་གས་ཀྱི་དགའ་པོའི་ཐོག་ནས་གནང་བཞག་འདུག་འདི་གང་ག་བེད་སྤྱོད་བཏང་བཞག་རྒྱུ་འདི་རེད། ཨ་ནི་པང་གདན་ང་ཚོ་བོད་པའི་རྒྱ་གར་ལ་བཞུགས་པའི་གི་ཨ་ཅག་རྣམ་པ་ཚོ་གི་པང་གདན་བྱས། ཨ་ནི་བོད་ག་ཅིག་ང་ལ་ཡོད། ཨ་ནི་ངས་འདི་འཁྱེར་ཡོང་། འདི་བྱས་ཙང་ད་འདི་ལ་ནི་སྐུ་མདུན་གྱིས་ང་ལ་ཡ་མཇལ་དར་དེ་ལ་སྨོན་ལམ་སྐྱོན་ཅན་གནང་བྱུང་། འདི་དེ་དཀྱིལ་དེ་ཡ་སྐད་ཨ་ནི་དཀྱིལ་དེ་དེ་ནི་ཐ་ལ་ད་དེ་ཨ་ནི་ང་ཚོ་ག་རེ་ཟེར་རེད། མི་སོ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 ་བསམ་བཏང་ཡ་རེད། ད་ང་རང་གི་བསམ་བཏང་བ་ཡིན་ན་ད་ང་ཚོ་ནི་དངོས་གནས་ཐབས་ཤུགས་ལ་ང་ཚོ་ཐ་ལ་ཆགས་ཡ་རེད་ཤག་བསྡད་ཡ་ཡོད་མ་རེད་རེད་བ། འདྲའི་འདྲ་བོ་ཅིག་ད་དཀྱིལ་གྱི་དེ་དེའི་བསམ་ན་འདྲ་བོ་ཅིག་བཏང་། ཨ་ནི་འདི་འདྲ་བྱེད་དུས་ཨ་ནི་གཞུག་ལ་ནི་ང་ཚོ་གང་ག་འགྲོ་ཡ་ཅིག་མ་གཏོགས་བསྡད་ཡ་ནི་ཡོད་མ་རེད། ཡོང་ས་ནི་ང་ཚོ་ཚང་མ་མ་གི་ཕྱོགས་ནས་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་བཏང་བྱས་ན་ཨ་ནི་ང་རང་ཚོ་ཚང་མ་ཞི་བ་འདྲ་བོ་ཅིག་ཡོང་ཡ་བྱས་ན་གང་ག་མཉམ་དུ་དངོས་གནས་ཕར་ཚུར་འདྲའི་ཕྲག་དོག་དང་ང་རྒྱལ་མེད་པ་གི་དེ་འདྲའི་འདྲ་བོ་ཅིག་བསམ་འདྲ་བོ་ཅིག་བཏང་ཡ་ཆེད་དུ་ངས་འདི་བཟོས་ཡིན་ལགས། ད་ག་ཚོད་གཅིག་གྱུར་དུ་འཛམ་གླིང་གཅིག་གྱུར་སྐོར་ནོ་ངའི་རི་མོ་དཔེ་སོང་ན་དང་པོ་འོག་གི་ཨ་སྐོར་ནོ་དེ་ཡོད་རེད་མེད། དེ་རྗེས་ནས་དབྱིན་ཇིའི་ནང་ནས་ཨ་སྐོར་ནོ་དེ་ག་རེ་ཟེར་ན་འདྲ་མཉམ་ཡོད་འདྲ་མཉམ་ཡོད་རེད། དེ་གཉིས་ཀ་གདངས་གཅིག་པ་རེད། ཡིན་ན་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཞེད་དེ་ག་རེ་ཟེར་ན་ད་འཛམ་བུ་གླིང་ཁྱབ་ཡག་དེ་ད་དབྱིན་ཇི་དང་ད་གཙོ་བོ་ད་ག་རེ་ཟེར་ན་མང་ཆེ་ཤོས་དེ་ད་དབྱིན་ཇི་གི་སྐད་ཡིག་ཐོག་ནས་ཡོད་ར། ཨ་ནི་སྐད་ཡིག་གི་གཞི་གཙོ་ཡ་ད་ཁོ་ཚོ་ག་རེ་ཟེར་ན་ཨལ་ཕ་བེ་ཊ་ཟེར་གོ་ནོ་དེ་ཨ་ནི་ཨ་ཐོག་ནས་ཡོང་གི་ར། ང་ཚོ་ཡི་གེ་ཐོག་ནས་བཤད་ཀྱི་སོང་ན་ཨ་ཟེར་ནོ་ཐོག་མའི་ཡི་གེ་སྲོག་རྩ་ཡིན་ཟེར་གོ་ནོ། དེ་ཡིན་ད་ཚོ་ད་འདི་ནས་བཤད་ཐོན་ཡག་གི་ལམ་ལུགས་ཡོད་ནོ། དེ་ནི་ད་གཅིག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡིན་ནི་ད་ག་རེ་ཟེར་ན་འཛམ་གླིང་ཞི་བདེ་ཡོང་ཡག་དེ་ག་རེ་ཟེར་ན་སྙིང་རྗེ་ནི་ཨ་ནི་འཛམ་གླིང་ཞི་བདེ་ཡིན་གྱི་ཀ་བ་ཟེར་གོ་ནོ་དེ་ད་ངས་འདི་འདྲ་བཤད་ནི་མི་ལ་ད་མིག་དཔེ་བསྟན་གི་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོ་ལ་ཡ་ད་འགྲེལ་བཤད་ལྷུག་པོ་ཞེ་པོ་ཞིག་གནང་སོང་། ཐུགས་རྗེ་ཆེ། རྩ་བའི་ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་ད་ལོའི་གི་འགྲེམས་སྟོན་འདི་གི་ཨ་ནི་མཚན་བྱང་དེ་ཆ་བཞག་པ་ཡིན་མིན་ན་ཡིད་བཞིན་ཟེར་འདུག་ཟེར་ཆགས་ཀྱི་འདུག་ལ། ཨ་ནི་ད་ད་རེས་ཀྱི་སྒྱུ་རྩལ་པ་རྣམ་པ་ཚོ་ལ་ཡ་ད་ཁོ་རང་ཚོས་མར་ཅིག་བརྗོད་གཞི་གནང་ཡ་དེ་ཡིན་པ་ཡིན་ན། ཝན་ནེ་སི། དབྱིན་ཇིའི་ཐོག་ལ་ཡ་ཝན་ནེ་སི། ཨ་ནི་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་ཐོག་ནས་ད་གཅིག་གྱུར་གྱི་དེ་བརྗོད་གཞི་གནང་བྱས། ཨ་ནི་སྒྱུ་རྩལ་པ་རྣམ་པ་ཚོས་ཀྱི་བརྩམས་ཆོས་འདུག་ཟེར་ཁ་སུ་རེད་དེ་ནི་བསྣམས་ཕེབས་ས་ཆགས་ཀྱི་འདུག་ད་ག་ནང་བཞིན་ད་དེ་རིང་གི་སྒྱུ་རྩལ་འགྲེམས་སྟོན་དེའི་ཐོག་ལ་ཡིན་པ་ཡིན་ན་ད་ང་རང་ཚོའི་བོད་པའི་སྒྱུ་རྩལ་པ་གཙོ་བོར་བྱས་པའི་ཨ་ནི་ཕྱི་རྒྱལ་གྱི་སྒྱུ་རྩལ་པ་དང་ད་ག་ནང་བཞིན་ཨ་ནི་རྒྱ་གར་ལ་སོགས་པ་མང་པོ་ཞེ་པོ་ཅིག་འདུག་སེ་མཉམ་ཞུགས་གནང་ཤག་ཨ་ནི་སྐབས་སུ་བབ་པ་ཡིན་པ་ཡིན་ན་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདིའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་ཆོས་རིག་དྲུང་ཆེ་བདུད་འདུལ་རྣམ་རྒྱལ་མཆོག་འདུག་སེ་གདན་ཞུ་གནང་བྱས། ཨ་ནི་སྐབས་དེའི་ཐོག་ལ་ཡང་ཨ་ནི་ཆོས་རིག་དྲུང་ཆེ་མཆོག་ནས་ཨ་ནི་ཁ་སོ་རེད། ཁ་ཐོག་སྒྱུ་རྩལ་མཐུན་ཚོགས་ནས་ཨ་ནི་སྒྱུ་རྩལ་གྱི་ཐོག་ལ་ཡང་དམིགས་བསལ་གྱི་ད་ཅིག་བྱས་རྗེས་ཆེན་པོ་བཞག་པ་དང་། ད་ག་ནང་བཞིན་ཆོས་རིག་ལས་ཁུངས་ངོས་ནས་ཨ་ནི་བོད་པའི་སྒྱུ་རྩལ་པ་རྣམས་ལ་དམིགས་བསལ་གྱི་གོ་སྐབས་དེ་འདྲ་བསྐྲུན་གནང་བཞིན་ཡོད་པ་སོགས་གསུངས་གནང་སོང་ལ། ད་ག་ནང་བཞིན་ད་ང་རང་ཚོ་བོད་པའི་རྩ་དོན་གྱི་ཐོག་ལ་ཡང་སྒྱུ་རྩལ་གྱི་ལམ་ནས་དམིགས་བསལ་གྱི་ནུས་པ་འདོན་དགོས་ཡག་གི་དེ་རིང་འབད་བརྩོན་གནང་དགོས་རེད་ཅེས་བཀའ་སློབ་དེ་འདྲ་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་ད་རེས་ཀྱི་སྒྱུ་རྩལ་འདི་ཆ་བཞག་ན་དེ་རིང་ཚེས་པ་25་ནས་འགོ་བཙུགས་བྱས་སྤྱི་ཟླ་11་གི་ཚེས་པ་9་བར་ལ་ཡང་འདུག་སེ་སྒྱུ་རྩལ་མུ་མཐུད་འགྲེམས་སྟོན་གནང་ཡ་དང་། ཨ་ནི་དེའི་ནང་ལོགས་ལ་ཡང་བྱེད་སྒོ་སྣ་མང་ཅིག་སྤེལ་བཞིན་པ་རེད་འདུག་ད་ལྟ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རླངས་འཁོར་བཞག་སའི་ཁ་སྤྲོད་ཀྱི་ད་ལྟ་ཁ་ཐོག་བོད་ཀྱི་སྒྱུ་རྩལ་མཐུན་ཚོགས་ཀྱི་འགྲེམས་སྟོན་བྱེད་སའི་གི་ས་ཚིགས་དེ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།